གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་འདི་ནང་ལ་བརྙན་ཐུང་དུ་ཞུ་དག་བཟོ་སྟངས་དེ་ག་འདྲ་ཡིན་མིན་ཅིག་ཆུ་ཚ་ཞིག་ཁ་ཚང་ངེད་ཀྱིས་བསྟན་ཡོང་ཟིག་ཅིག་ཞུ་ག་སི། ད་ལྟ་ངས་རྩིས་འཕྲུལ་གྱི་ངོས་ནས་ཕི་ལ་སློབ་ཚན་དེ་ཚོ་ཐམས་ཅད་ལ་གནད་འགག་གི་སྐོར་ཞིག་ཕ་ཅིག་ཞུ་ག་ན་དྲན་སོང་ཙང་། རྒྱས་པ་ཅིག་བཟོ་བའི་དཔེར་ན་གཞས་འདྲ་བོ་དང་དེ་འདྲ་བཟོ་བའི་གཞས་འདྲ་བོ་གི་བརྙན་དེ་འདྲ་བཟོ་དགོས་ན། དེ་ལ་གནད་འགག་མང་པོ་ཅིག་ད་རུང་བསླབ་དགོས་ཀྱི་དེ། ད་དེ་ཚོ་ཐམས་ཅད་མི་དགོས་ཀྱི་བཟོ། ད་ལྟ་གནས་སྐབས་རྩིས་འཕྲུལ་གྱི་ངོས་ནས་ཕི་ལ་སློབ་ཚན་རྐྱང་པ་དག་གི་བརྙན་དེ་ལ་ཞུ་དག་བཟོ་ཟིག་ཅིག་ལ་གནད་འགག་ཁ་ཤས་ཅིག་གི་འགྲིག་འགྲོ་གི། ད་དེ་ཁེ་ར་ཅིག་བསྟན་བཞག་ན། དེ་ནས་རྗེས་མ་ང་ཚོ་དགོས་དགོས་བྱུང་ན། དེ་ནས་འདིའི་མཉེན་ཆས་འདི་མ་ལག་སེ་སེང་གོ་ད། འོ་འདི་དེ་ནས་རེ་རེ་ཁ་ནས་བཟོ་མུ་མཐུད་ཞིབ་ཆ་བཟོས་འགྲོ་ན་ཆོག་ས་རེད། ད་ལྟ་ཏག་སེ་ཏག་སེ་བཟོ་དགོས་མཁོ་ག་ཚད་འདུག་ཏག་སེ་ཏག་སེ་བཟོ་འགྲོ་ན་ཆོག་ས་རེད། ད་ལྟ་དེ་ནས་སློབ་ཚན་དེ་ལ་གནས་སྐབས་ཀྱི་དགོས་མཁོ་དང་བསྟུན་ནས། ད་ཁ་སང་བརྙན་བཟོ་སྟངས་དེ་ག་འདྲ་ཡིན་མིན་ཅིག་བསྟན་དགོས་ལེ་རེད། ད་དེ་ལ་ཞུ་དག་བཟོ་སྟངས་ཀྱི་ཕར་ཚུར་བར་ལམ་ཏོག་ཙམ་གཏུབ་དགོས་ཀྱི་འདྲ་པོ་འདུག་ཅི་ལྟར་ཡོད་ན་དེ་གཏུབ་སྟངས་ཅིག་འདུག་དེ་ནས་མགོ་ལ་ཅིག་མཚན་གཞུང་འདྲ་བཞག་སྟངས་འདྲ་འདྲ་དང་ཅིག་དེ་འདྲ་རྫས་ས་ཞིག་བསྟན་ན་ཡག་པོ་ས་རེད་དྲན་སོང་། འོ་ད་ཐོག་མ་དེ་ནས་སྒོ་ཕྱེ་དུས་ད་འདི་ནང་ལ་འགྲོ། དེ་ནས་ར་ན་ལ་སྐར་མ་འདྲ་ཞིག་འདུག་ལ་ན་ལ། འོ་ད་འདི་རེད། མི་མེད་གི་མདོག་ཅན་ཡོད་ཀྱི་འདི། དེ་ནས་དེ་ཀུ་ཤུ་གི་རྩིས་འཕྲུལ་ནང་གི་བརྙན་བཟོ་ས་བརྙན་དེ་ཞུ་དག་བཟོ་ས་གི་དེ་རེད། དེ་ནས་འདི་གོ་ཀུ་ཤུ་རྩིས་འཕྲུལ་ཁོ་རང་དང་མཉམ་དུ་སླེབས་འོང་ལེ་རེད། ཁ་ཁ་གི་ཉོ་དགོས་ལེ་མ་རེད། དེ་བཟོ་དེ་དེ་ནས་ངས་འདི་བེད་སྤྱོད་བཏང་ན་ཡག་ས་རེད་དྲན་སོང་། འོ་ད་ཐོག་མ་འདི་འདྲ་ཅིག་ཤར་འོང་ལེ་རེད། རྒྱ་གྲམ་འདྲ་ཡོད་ས་འདི་ན་མནན་ན་གསར་པ་བཟོ་ཟིག་རེད་ཟེར་ཟིག་དེ་རེད། ད་འདི་ནང་ནས་ག་འདི་བཟོ་ལེ་ཡིན་ཟེར། འདི་འོག་དེ་ན་ཡོད་ཀྱི་དེ་དཔེར་ན་གློག་བརྙན་འདྲ་ཅིག་ཡིན་ག་ཟེར་ན་སྔོན་ལ་སྔོན་འགྲོ་འདྲ་པོ་ཅིག་ཅིག་ཐུང་ཐུང་ཅིག་བསྟན་གི་ལེ། དེ་འདྲ་པོ་བཟོ་ཟིག་འདུག་དེ་ནས་བརྙན་ཆ་ཚང་བཟོ་ཟིག་དེ་གཉིས་རེད། ད་ང་ཚོ་ལ་བརྙན་ཆ་ཚང་བཟོ་ཟིག་དེ་དགོས་ཟེར་དེ་མནན་ག་ན། ད་འདི་འདྲ་ཅིག་ཤར་འོང་ལེ་རེད། དེ་ནས་ར་ན་ལ་མདའ་འདྲ་ཅིག་འགའ་འདི་མདའ་འདྲ་པོ་ནང་ནས་ཚུར་ལ་བརྙན་ཁ་ཚང་ང་ཚོས་བརྙན་བཟོས་དགོས་ཟེར་དང་འདི་ནང་ནས་ཚུར་ལེན་ནས། དེ་ནས་འདི་ནས་མི་རང་གིས་ཨ་ན་མ་བཙུགས་ན་འགྲིག་གི་རེད། ད་སྤྱིར་བཏང་གི་བརྙན་ཐུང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 ་མང་པོ་ཅིག་ཚུར་གཏུབ་ནས། དཔེར་ན་བོད་ཀྱི་གླུ་དེ་ཚོ་ཐམས་ཅད་བཟོ་དུས་ད་ན་ལ་བརྙན་མང་པོ་ཅིག་བཟོ་འོང་གི་འདུག་རི་འདྲ་སྤང་འདྲ་ད་ཐང་འདྲ་རྟ་འདྲ་ནོར་འདྲ་ད་འདྲ་མི་འདྲ་པར་བརྒྱབ་ནས་བྱས་པ་དེ་ནས་ཚུར་ཐུག་གཏུབ་ནས་བརྙན་བཟོ་ཅིག་འགའ་དེ་འདྲ་པོ་ཡིན་ན་འདི་ནས་མི་ལེན་ནས་བྱས་པ་ཐོག་མ་འདི་ན་བཞག་དེ་ནས་ག་འདི་ཚུར་སྒྲུབ་དགོས་ཀྱི་འདུག་ད་ནི་རིམ་གྱིས་འདི་ན་མ་ཁར་དེ་འདྲའི་བཟོས་བཟོས་ན་ཡག་པོ་ཡོད་རེད། ད་ད་རེས་ང་ཚོ་བརྙན་ཐུང་འདི་རྩིས་འཕྲུལ་གྱི་ངོས་ནས་པའི་ལྷ་བཞག་ཟེར་དུས་ཁོ་རྡོག་རྡོག་གཅིག་མ་གཏོགས་ཡོད་མ་རེད། དེའི་ནང་ནས་ཕིལ་གཏུབ་དགོས་ཀྱི་འདྲ་པོ་གང་ཡོད་ན་ད་ཕར་བསྟན་བཞག་རྒྱུ་ཙམ། གཞན་དག་ཡོད་མང་པོ་ཞིག་ཚུར་ཕིལ་ཚུར་སྒྲིག་འོང་རྒྱུ་ཅི་མེད་དུས། ཁུར་དེ་ཅིག་གི་འདི་ན་ཁུར་ཚུར་ཡང་ཕར་བཞག་བཞག་ན་ཆོག་གི། དེ་སྟབས་བདེ་མོ་འདྲ་ཞིག་རེད། ངས་དེ་ནས་དེ་བཟོ་ནས་སུ་ཡོད། འོ་ད་ངས་བརྙན་འདི་འདི་ནང་ལ་བཞག་གི་རེད། ད་འདི་ན་བཞག་གི་འདི་འདི་མ་ཁ་ཐུག་འདི་ཟི་མ་ཁྲ་ཙེ་ཨ་ར་ན་བཞག་ག་ན་འགྲིག་རེད། འོ་ཡ་ད་འདི་འདྲའི་ཟི་ལེན་ཚར་དུས་དེ་ན་ལ། དེ་ནས་ད་སོ་སོ་གི་ཞུ་དག་འདྲ་བོ་བཟོ་དགོས་ཀྱི་ག་འདྲ་ཡོད་ག་ཟེར་ན། ཨ་འདྲའི་ཟི་དཔེར་ན་བཏང་ནས། ད་རེས་ང་ཚོ་རྩིས་འཕྲུལ་ཁོ་རང་གི་ནང་ལ་ཡོད་ཀྱི་གི་Quick Trim ཟེར་རྒྱུ་རེད། འོ་ད་འདི་འདྲའི་ཟི་བཏང་འོང་དུ་ན། ད་དཔེར་ན་འདི་བར་ལམ་ནས་འདི་འདྲ་ཞིག་ནས་ཅིག་གཏུབ་དགོས་གི་བསམ་ན། མཛུབ་མོ་གཡས་པ་མནན་དུས་ཨ་ན་ལ་ཐོ་གཞུང་ཞིག་ཤར་འོང་གི་འདུག་དེ་ཐོ་གཞུང་ནང་ནས་ཨ་འདི་མནན་ག་ན་གཏུབ་འགྲོ་གི་རེད། རྩིས་འཕྲུལ་གི་ནང་ནས་པར་པའི་དང་བི་གཉིས་ཀ་མནན་ག་ན་སྒོ་གཏུབ་འགྲོ་གི་རེད། རང་འདྲའི་ཟི་བཞག་ཡ། ད་འདི་བར་ལམ་འདི་གཉིས་ཀ་ཕར་གཏུབ་ཤོག་ཟེར་དུས་ར་འདི་དེ་ནས་ཕར་གཏུབ་ཟེར་འདི་སྒང་ལ་ཡ་ཤར་ཤོ་ལོ་ཟ་ཡ་སི་ཟི་ཅི་བ་དེ་ས་ག་ན་རང་འདྲའི་ཟི་ས་འདྲ་རེད། ད་དེ་འདྲའི་ཟི་འདི་ནི་མི་ལ། དཔེར་ན་ར་ན་ལ་ད་བ་སྟོང་འདྲ་རྫས་ཟེར་བཞིན་ག་དཔེར་ན་འདི་གཏུབ་ག་དགོས་ས་ན། པར་པའི་བི། དེ་ནས་དེ་མི་དེ་དེ་ནས་ཨ་ནི་བི་གཏུབ་དགོས་ས་ན་འོང་། དེ་ན་བཞག་པར་པའི་བི། དེ་འདྲའི་ཟི་ན་ཆོག་ད་འདི་ད་རུང་ཨ་འདྲའི་ཟི་མི་རིགས་ཀྱི་ཙང་ན་ཡ་ཨ་འདྲའི་ཟི་འཐེན་ཆོག་རེད། ཡ་རྒྱབ་ཡ་ཧར་ཐག་ཉེ་རེ་དང་འཐེན་དེ་ནས་འདྲའི་ཟི་འགྲོ་ཆོག་ད་དཔེར་ན་ཨ་ན་ལ་འོང་སྐད་ཆ་རྫས་ཟི་ཉུང་ཉུང་འདྲ་རེད། དེ་འདི་བ་ད་འདི་དཔེར་ན་དགོས་ས་ས་གི་མི་འདྲའི་ཟི་ལྟ་ཆོག་འཐེན་ཅི་ཤོག་དེ་ནས་ད་འདི་ཐོ་གཞུང་ནང་ནས་མེད་ལ། ད་ལྟར་དེ་ནས་ད་སེམས་འདྲ་ཞིག་འདི་རང་ག་འདི་སོ་ར་མི་དགོས་ཁ་ཟེར་ན་འདྲའི་ཟི་སི་གི་ཆོག་རེད། ཨོ་འདྲའི་ཟི་ཡར། དེ་འདྲའི་ཟི་ཕར་བསྟན་དེ་ནས་དེ་འདྲའི་ཟི་མར་འགྲོ་གི་ཆོག་རེད། བར་ལམ་ནས་ཅིག་འགའ་རེ་མགོ་རེ་བཟོས་དེ་ཟི་ཅིག་ནས་དོན་དག་ཅི་ག་མེད་མི་གི་དུས་ཚོད་མང་པོ་ཞིག་རྒྱུགས་འགྲོ་ཚར་ཡོང་དེ་ཚོ་ཚང་མ་ཕར་གཙང་མ་བཟོ་འདྲའི་ཟི་གཏུབ་གི་ཆོག་རེད། སོ་སོས་ག་ནས་གཏུབ་དགོས་ཀྱི་ད། པར་པའི་བི་གཉིས་མནན་ག་རྒྱུ་རེད། ཨོ་དེ་འདྲའི་ཟི་ད་ཚང་མ་འདི་འདྲའི་ཟི་བཟོ་ཚར་དུས་ན། ད་དཔེར་ན་འདི་མགོ་ལ་མིང་འདྲ་བོ་ཅིག་བཞག་དགོས་ཀྱི་དྲན་ན། དེ་ནས་ཡར་ཨ་ན་ལ་ཨ་ནི་སུ་ལ་ འདི་སྒང་དེ་ནས་སུ་ལོར་ཡི་གེ་ཁ་ཤས་ཤིག་འདུག་བ། དང་པོ་དེ་འདི་བརྙན་ཡོད་ས་དེ་རེད། གཉིས་པ་དེ་དེ་ནས་སྒྲ་རེད། དཔེར་ན་གཞས་འདྲ་ཞིག་བཟོ་ན་དེ་ནས་འདི་སྒྲ་དེ་ཚོ་ཐམས་ཅད་མར་ཁ་བཙལ་ཡོང་། འདི་འདྲ་བཟོ་མར་ཁ་འོང་ན་འགྲིག་ར། དཔེར་ན་འདི་འདྲ་བ་ཡིན་ཁ་ཟེར་ན་ར་འདྲེ་བཟོ་འོག་ལ་བཞག་སྒྲ་བཞག་སྟངས་དེ་རེད། དེ་ད་ང་ཚོ་ད་རེས་ཀྱི་འདི་ལ་སྒྲ་ཅིག་བཞག་དགོས་ལེ་མ་རེད། དེ་ནས་ཡར་འདི་རེད། མིང་བཞག་ས་དེ། མིང་བཞག་སྟངས་དེ་ལ་ད་འདྲ་མི་འདྲ་ཡོད་ལེ་རེད། རང་འདྲའི་བཟོ་དང་ཡི་གེ་ག་འདྲ་ཟིག་བཞག་གི་འདུག་ད་སོ་སོའི་གདམ་ཆོག་རེད། འདི་ནང་ནས་ད་དཔེར་ན་འདི་འདྲ་ཞིག་བཞག་གི་ག་ཟེར་ན་ད་འདྲ་ཟིག་མར་བྲིས་བཙལ་ཡོང་། མགོ་ལ་ཟིག་བཞག་ཡ་འདྲ་ཟིག་འདི་ད་ན་ཤ་ཟིག་བཟོས་ག་ན་འདྲ་ཟིག་ལ་རེད། ཨོ་ད་ད་འདྲ་བ་འདྲ་ཞིག་ཟེར་ག་ག་ཟེར་ན། སོང་ད་དེ་རིང་ཨོ་ད་ཡིན་ན་ཡོད་བརྙན་བཟོ་སྟངས་ཟེར་བཞག་གོ་ད། ད་དཔེ་མདོར་བསྡུས་འདྲ་བའི་བཟོ་ག་ཟེར་ན་ད་འདྲ་ཟིག་བཟོ་ག་ཆོག་ལ་རེད། དེ་ནས་དེའི་འོག་གི་སྒྲ་འདྲ་ཅིག་དང་བཞག་གི་ན་སོ་སོས་བཞག་ཆོག་རེད། ཨོ་ད་འདི་ནས་ཟུར་ཡོད་ཀྱི་འདི་ཆ་ག་དེ་ནས་བརྙན་འདི་བརྙན་གྱི་བར་ལ་བརྗེ་པོ་བརྗེ་དེ་ན་ལ་བརྗེ་སྟངས་འདྲ་མི་འདྲ་འདུག་ཨ། འདི་རེད་ཨ་ར་ན། ཨོ་ར་འདྲེ་བཟོ་ཨ་འདྲ་མི་འདྲ་བཟོ་ས། ད་སོ་སོ་གི་ག་འདི་གི་ག་འདི་བཟོ་གི་འདུག་ད་འདྲེ་བཟོ་མ་བལྟས་ན་འགྲིག་རེད། མཇུག་ལ་འོང་ཅི་དང་ཡི་གེ་འདྲ་བ་ས་ཅིག་བཞག་དགོས་གི་དྲན་ན། ཨོ་ར་ན་ལ་ཅི་འདུག་ཨ། འདི་འདྲ་ཅན་ག་ཟེར་ན་དེ་བརྙན་དེ་ཚོ་གི་རྗེས་ནས་ཨ་ཡོང་དུ་འདྲེ་བཟོ་ཡི་གེ་མང་པོ་ཅིག་ཤར་གྱི་ཡོད་ཨ། སུ་སུ་གི་ཅི་ཅི་བཟོས་ཟིན་མེད་དེ་ཚོ་ཐམས་ཅད་ཤར་ཟིན་དེ་ཅིག་བཞག་དགོས་གི་དྲན་ན་འདྲེ་བཟོ་བཞག་ཆོག་རེད། ད་འདི་མཇུག་ལ་བཞག་དེ་ནས་བརྙན་དང་འདྲེ་བཟོ་མ་རྫོགས་འོང་དེ་ན་ལ་དེ་ནས་ར་ནང་ནས་ཡི་གེ་བྲི་ཆོག་ལ་རེད། ད་འདི་ནང་ལ་ཡི་གེ་བྲི་དུས་དེ་ན་ཅི་འདྲ་བཟོ་གི་རེད་ཟེར་དུས་ར་འདི་ལ་ཉི་ཟླ་ཅིག་མནན་བཞག་ན་དེ་ནས་ར་ནང་འགྲོ་བྲི་ག་ཆོག་རེད། བོད་ཡིག་བྲི། བོད་ཡིག་ཡིག་གཟུགས་བརྗེ་ཡ་ཟེར་ན་འགྲིག་ལེ་རེད། དབྱིན་ཇི་བཞག་བཞག་ན་འགྲིག་ལེ་རེད། རྒྱ་ཡིག་བྲིས་ན་འགྲིག་ལེ་རེད། ཅི་བྲིས་ན་འགྲིག་ལེ་རེད། བོད་འདྲ་བཟོ་བོད་ཡིག་ཤར་དེ་འདྲ་བོད་པོ་ན་ལ། ཨོ་དེ་ནས་དཔེར་ན་འདི་བརྙན་འདི་ཚོ་ཐམས་ཅད་མགྱོགས་དེ་འདྲ་ཞིག་གཏོང་དགོས་ཟེར་ན་དཔེར་ན་འདི་ནང་ལ་གཏོང་ཆོག་རེད། འདི་ནང་ལ་ཅིག་ནས་ཨ་ར་ཆུ་ཚོད་འདྲ་ཞིག་ཟླ་འདྲ་ཞིག་རྟགས་འདྲ་ཞིག་འདུག་ཨ། དེ་ལ་ཅིག་ནས་ན་ཨ་ར་ད་ལྟ་འདི་ལ་ཕྱིར་གཏོང་ཅིག་ཤོག་ཤོག་ཅིག་ཡོད་རེད། ད་འདི་ནང་ནས་ཨ་ར་དེར་གཏོང་དགོས་ན་འདི་ལ་མནན་གི་རེད། མགྱོགས་གཏོང་དགོས་ན་འདི་ལ་མནན་གི་རེད། ཨོ་དེ་ནས་འགས་ཀྱི་མེད་མེད་པར་འདྲ་བ་བཟོ་བཞག་དགོས་ན་འདི་འདྲ་བཟོ་མནན་གི་རེད། དེ་ནས་དེ་མ་ཡིན་པ་གི་འོང་མགྱོགས་དེ་ཅིག་ཁོ་རང་ཚོ་གི་སྒྲིག་རྒྱག་ཟེར་དེ་མ་ཡིན་པ་ཅིག་ཡང་ཁྱེད་རིགས་ཀྱི་དམིགས་བསལ་གི་ཅིག་ཡང་དེ་ཙམ་གི་དེ་ཤུལ་དུ་གོ་མ་ཡིན་པ་ཡང་རྫས་ཟེར་དེ་དེ་ཡོད་པ་རྫས་ཟེར་ད་དེ་འདྲ་བཟོ་ཨང་གྲངས་ཕུད་སུ་སྒྲིག་དགོས་ན་འདི་ནང་འགྲོ་གི་ལེ་རེད། དེ་ནས་འདི་ནང་ནས་ཨ་ར་ན་ཨང་གྲངས་བརྒྱ་ཆ་ག་ཚད་ཚ་ཞིག་དེ་བཟོ་དགོས་པ་མེད། དེ་འདྲའི་བཟོ་བཟོ་ཆོག་ལེ་རེད། དེ་ནས་དཔེར་ན་འདི་འདྲ་ཞིག་ག་ཟེར་ན། ཨོ་པར་རེད། མཚན་མདངས། ཨ་ར་མཚན་མདངས་འདྲ་མི་འདྲ་འདི་འདྲ་བཟོ་བསྒྱུར་ཆོག་ས་ལེ་རེད། ཨོ་ད་དེ་འདྲ་རེད། བརྙན་བཟོ་སྟངས། ང་ཚོ་ལ་དཔེར་ན་ད་འདི་མཚན་མདངས་དེ་ཚོ་ཐམས་ཅད་ད་ལྟ་གི་ཟིག་སྐྱེ་ཡོད་མ་རེད། ཅི་རེད་ཟེར་རྩིས་འཕྲུལ་ངོས་ནས་པའི་ལྷ་རྒྱུ་དེ་ལ་ཁོ་ག་འདི་ཤར་འདུག་ན་ད་རང་ཤར་ཅིག་ཡང་ན་འགྲིག་གི་འདུག་ད་མ་ཡིན་པ་གི་དཔེར་ན་གློག་བརྙན་འདྲ་བོ་ཅིག་བཟོ་དེ་འདྲ་བཟོ་ག་ཟེར་ན་གློག་བརྙན་དེ་ལ་དེ་ནི་བརྙན་འདྲ་མི་འདྲ་ཤོག་ག་ས་ག་ནས་རྒྱབ་བཙལ་འོང་དེ་ན་མཚམས་མཚམས་ལ་ཅིག་མཚན་མདངས་དེ་ཚོ་ཐམས་ཅད་འགྲིག་མི་འགྲིག་འདྲ། འོད་ཆེ་ཆུང་འདྲ་དེ་འདྲ་ཡོད་ན་དེ་འདི་ནང་ནས་ཕར་ཚུར་སྒྲིག་ཆོག་ས་རེད། ད་དེ་ཚོ་སྒྲིག་ཟིག་རེད། ཨོ་ད་ལྟ་ཁ་རོག་ངས་མདོར་བསྡུས་ཙམ་ཞིག་དེ་ན་བསྟན་ཟེར་ལགས་སོ། ཨོ་ད་ལྟ་གཉིས་ཀ་གི་ཁ་ཚོན་བརྙན་དེ་དང་འདི་གཉིས་ཀ་གི་དེ་ནི་ཁྱེད་རྣམ་པ་གི་རྩིས་འཕྲུལ་ཐོག་ནས་ཅི་ལྟར་ལྷབ་ཐོན་ལྷབ་རྒྱུ་དེ་འདྲ་དགོངས་ན་ཕལ་ཆེར་ད་ལྟ་ལྷབ་ག་ཆོག་གི་རེད། དེ་ནས་སྤྱིར་བཏང་གི་རྩིས་འཕྲུལ་སྟེང་ལྷབ་རྒྱུ་དེ་ལ་ཡོད་དྲ་རྒྱའི་འོག་དེ་འདྲ་མང་པོ་ཅིག་བཟོ་དགོས་མ་རེད་བ། དོན་དག་ངོ་མ་དེ་ལྷབ་རྒྱུ་དེ་ཕར་ཕར་ལྷབ་ས་དེ་གི་གོ་བ་ལེན་མི་ལེན་ཅིག་དང་ཁ་གསལ་པོ་ཅིག་ཡོང་མི་ཡོང་གནད་འགག་ཆེན་པོ་རེད་མ་གཏོགས་རྒྱུ་བའི་འདི་ཚོ་ཐམས་ཅད་ལ་དེ་ནས་འདྲ་མི་འདྲ་ཅིག་དེའི་ནང་ནས། ཨོ་ཤར་མི་ཤར་གི་གནད་འགག་ཡོད་ཀྱི་ཡོད་ཀྱི་མ་རེད་དྲན་གི་འདུག་དེ་ཚོ་དེ་ན་ངས་གི་སྟབས་བདེ་བོ་རྐྱང་རྐྱང་བཟོ་ག་སུ་ཡོད། དེ་ངས་བར་དུ་བརྙན་ཐུང་ཕུལ་སུ་དེ་ཚོ་ཐམས་ཅད། ཨོ་ལགས་སོ་ལགས་སོ། ཡ་ཡ་ད་ཡོང་གོ།